ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་དེ་ག་རེ་ཟེར་བ་ད། རབ་རིབ་ཅན་གྱི་བློ་དེ་ཤེས་པ་རང་བཞིན་གྱིས་གྲུབ་པའི་དཔེ་བཞག་ན་འགྲིག་གི་མི་འདུག་ཟེར། ད་དེ་དགག་པ་སྐྱོན་པ་དེ་འགྲོ་རེད་བ། རབ་རིབ་ཅན་གྱི་བློ་ཟེར་དུས་ག་ལ། རབ་རིབ་ཅན་གྱི་ད་རབ་རིབ་ཅན་གྱི་དབང་ཤེས་དེ་ད་འཁྲུལ་ཤེས་ཆགས་སྒྲ་བཤད་ལྟ་བུ་ནི་དབང་ཤེས་དེ་ཤེས་པ་རང་བཞིན་གྱིས་གྲུབ་པའི་དཔེ་དེ་བཞག་ན་འགྲིག་གི་མི་འདུག་གསུང་ཡ་བྱེད་རེད་བ། ད་དེ་ཤེས་པ་རང་བཞིན་གྱིས་གྲུབ་པའི་དཔེ་བཞག་པ་ཡིན་ན་སྐྱོན་ག་རེ་ཡོང་གི་ལབ་ན། ད་དེ་སྐྱོན་དེ་གསུངས་ཡིན་ནས་ད་ཅིག་གི་རབ་རིབ་སྣང་བའི་དབང་ཤེས་ཁོ་རང་ག་རེ་ཟེར་བ་ད། ཤེས་པ་རང་བཞིན་གྱིས་གྲུབ་པའི་དཔེ་བཞག་པ་ཡིན་ན་རབ་རིབ་སྣང་བའི་དབང་ཤེས་ཁོ་རང་བདེན་པ་རང་བཞག་དགོས་ཡ་ཅིག་རེད་བ། རྦད་དེ་ཅིག་གི་སྣང་ཚུལ་གནས་ཚུལ་མཐུན་པ་དེ་ག་རང་གནས་དགོས་ཡ་ཅིག་བཞག་དགོས་ཐལ་བའི་སྐྱོན་ཡོད་རེད་ཟེར་དེ་འཐད་ཀྱི་མི་འདུག་དབང་ཤེས་ཁོ་རང་ཤེས་པ་འཁྲུལ་བའི་དབང་གིས་ད་ཤེས་པ་འཁྲུལ་བ་དང་དབང་པོ་སྐྱོན་ཤོར་བའི་དབང་གིས་མེད་པ་ཅིག་ཡོད་པ་སྣང་བསྡད་ཀྱི་ཡོད་རེད། སྣང་བ་ནང་བཞིན་སྣང་བའི་བློ་དེ་ལ་ཡང་ཁོ་རང་སྣང་བའི་ཡུལ་དེ་དེ་ལ་ཡང་སྣང་བའི་ཡུལ་དེ་དང་ད་ཤེས་པ་དེ་བློ་དེ་ལ་ལྟོས་ཏེ་ད་ཡུལ་དེ་དང་ད་དེ་ཚོ་གང་ག་བློ་དེ་ལ་ལྟོས་ཏེ་བདེན་པ་ཆགས་བསྡད་ཡོད་རེད། སྤྱིར་བཏང་བདེན་པ་མ་རེད་གསུང་གི་ཡོད་རེད་བ། ད་སྒྲ་བཤད་ཟབ་པ་སྣང་བའི་དབང་ཤེས་དེ་ཅིག་གི་སྣང་ཚུལ་སྣང་བའི་བློ་དེ་བདེན་པ་མ་ཡིན་པ། དེའི་ཡུལ་དེ་སྒྲ་བཤད་དེ་ཡང་དབང་ཤེས་ལ་སྣང་བ་ནང་བཞིན་བདེན་པ་མ་ཡིན་པ་དེ་འདྲས་ཅིག་རེད། ཡིན་ན་ཡང་འཁྲུལ་བའི་བློ་དེ་ལ་ད་དབང་ཤེས་དེ་ལ་རབ་རིབ་སླེབས་པའི་དབང་ཤེས་དེ་ལ་བདེན་པ་རེད། ད་རབ་རིབ་སླེབས་པའི་དབང་ཤེས་དེ་བདེན་པ་མཚུངས་པ་མ་གཏོགས་སྤྱིར་བཏང་བདེན་པ་མ་རེད་གསུངས། བདེན་པ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན་དབང་ཤེས་དེ་གཅིག་གི་རབ་རིབ་ཀྱིས་བསླད་པ་མེད་པའི་དབང་པོ་ཤེས་པ་གིས་དེ་མེད་པ་རྟོགས་ཡོད་རེད། དེ་མེད་པ་རྟོགས་ཡ། འོ་ད་མཐོང་བ་དེ། མེད་ད་དོན་གསལ་མཐོང་ལ་གཉིས་ཀའང་རྫུན་པ་ཡིན། ད་དོན་ག་རེ་ཟེར་བ་དེ། རབ་རིབ་མེད་པའི་ཤེས་པ་དེ་གིས་དེའི་གནས་ལུགས་ད་ཅིག་གིས་མཐོང་ཡོང་དུས་མེད་པ་ཞིག་མཐོང་ཡོང་དུས་དེའི་བློ་ད་ཅིག་གིས་མེད་པ་ཞིག་མཐོང་ཡ་ཞིག་མེད་པ་ག་རེ་ཟེར་བ་ད་དོན་གསལ་མཐོང་ལ་ཟེར་དུས་ག་ལ་རབ་རིབ་མེད་པའི་གི་ཤེས་པ་གིས་ད་མེད་པ་ཞིག་མཐོང་གི་ཡོད་རེད། ཡིན་ན་ཡང་ད་མེད་པ་མཐོང་བའི་བློ་དེ་དང་ཡོད་པར་སྣང་བའི་གི་ད་ཡོད་པར་མཐོང་བའི་དབང་ཤེས་གཉིས་ཀ་ལོ་དོན་ལ་ཡང་རྫུན་པ་རེད། རྫུན་པ་རེད། བདེན་པ་མ་རེད། གཉིས་ཀ་ལོ་བདེན་པ་མ་གྲུབ་པ་རེད། གཉིས་ཀ་ལོ་ད་ག་རེ་ཟེར་བ་རེད། རབ་རིབ་ཀྱིས་བསླད་པའི་ཤེས་པ་དེ་དང་རབ་རིབ་མེད་པའི་དབང་པོའི་ཤེས་པ་གཉིས་ཀ་ལོ་རང་བཞིན་གྱིས་མ་གྲུབ་པ་གཅིག་མཚུངས་རེད་གསུང་ཡ་བྱེད་རེད་བ། གཉིས་ཀ་ལོ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་ཡ། རབ་རིབ་ཀྱིས་བསླད་པའི་ཤེས་པ་དེ་ལ་ཡང་ད་དབང་པོ་སྐྱོན་ཤོར་བའི་དབང་གིས་ཡོང་གི་ཡོད་རེད། རབ་རིབ་མེད་པའི་ཤེས་པ་དེ་ཡང་དབང་པོ་དེ་དྭངས་པ་དང་གསལ་བ་ལ་བརྟེན་ནས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་ཙང་གཉིས་ཀ་རྫུན་པ་རེད། འོ་རྩ་བ་དེ་མ་སྐྱོར་བས་ན་དེ་ཡིན་པ། དབང་པོ་རབ་རིབ་བཅས་པ་བློ་གང་གིས་རབ་རིབ་མཐུ་ལས་སྐྲ་རྣམས་གང་མཐོང་བ་དེ་བློ་ལ་ལྟོས། སྐྲ་རྣམས་གང་མཐོང་བ་དེ་བློ་ལ་ལྟོས་གཉིས་ཆ་བདེན་པ་ཡིན་ས། བདེན་པ་སྟེ། དོན་གསལ་མཐོང་ལ་གཉིས་ཀའང་རྫུན་པ་ཡིན། དོན་གསལ་མཐོང་ལ་གཉིས་ཀའང་རྫུན་པ་ཡིན་གསུང་ཡ་གི། ཤེས་པ་རབ་རིབ་སླེབས་པའི་ཤེས་པ་དང་རབ་རིབ་མེད་པའི་ཤེས་པ་གཉིས་ཀ་ལོ་དོན་ལ་རྫུན་པ་ཆགས་བསྡད་ཡོད་རེད། རེད་བ། ད་དེའི་ཕྱིར་དེ་ནས་དེའི་གཞུག་ལ་ཡང་ད་གཅིག་ཡོད་རེད་བ། ད་ཕྱི་རོལ་གྱི་དངོས་པོ་མེད་པར་ཡང་ནང་རྣམ་ཤེས་རང་བཞིན་གྱིས་གྲུབ་པ་ཡོད་རེད་ཟེར། ད་སེམས་ཙམ་པས་བཤད་ཀྱི་ཡོད་རེད་བ། ཕྱི་རོལ་གྱི་དངོས་པོ་མེད་པར་ནང་རྣམ་ཤེས་རང་བཞིན་གྱིས་གྲུབ་པ་ཁས་ལེན་གྱི་ཡོད་རེད། ནང་རྣམ་ཤེས་ཀྱི་སྟོབས་ཀྱིས་ཕྱི་རོལ་གྱི་དངོས་པོ་གྲུབ་པ་ཁས་ལེན་གྱི་ཡོད་རེད་བ། འོ་ད་དེ་བཀག་ཡིན་དུས་ད་དེ་གསུངས་བཞག་དེ་བཀག་པའི་གཞུང་དེ་འདི་གསུངས་བཞག་གལ་ཏེ་ཤེས་བྱ་མེད་པར་བློ་ཡོད་ན། སྐྲ་དེའི་ཡུལ་དང་མིང་ནི་ཇི་འབྲེལ་བས། རབ་རིབ་མེད་ལ་སྐྲ་ཤད་བློ་གྱུར་ན། དེ་དག་མ་ཡིན་དེ་ཕྱིར་དེ་ཡོད་མིན་ཟེར། ད་དེ་ག་རེ་གསུངས་ལབ་ན་ཅིག་གི་རབ་རིབ་སླེབས་པའི་བློ་དེ་དང་རབ་རིབ་མེད་པའི་བློ་གཉིས་ཀ་ལོ་རང་བཞིན་གྱིས་ཡོད་མ་རེད། རྫུན་པ་རེད་ཟེར། ད་དེ་སྔོན་ལ་དོན་གསལ་མཐོང་ལ་གཉིས་ཀའང་རྫུན་པ་ཡིན་ཟེར། གཉིས་ཀ་ཟེར་དེ་རབ་རིབ་སླེབས་པའི་བློ་དེ་དང་རབ་རིབ་མེད་པའི་བློ་གཉིས་ཀ་ལོ་རང་བཞིན་གྱིས་ཡོད་མ་རེད། རང་བཞིན་གྱིས་ཡོད་མེད་པ་ཡིན་ཙང་རང་བཞིན་གྱིས་མེད་པ་ཡིན་ཙང་ད་ཤེས་པ་སྐྱེ་བ་དེའི་ཚེ་ན་ཤེས་པ་དེ་ཡུལ་གཅིག་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་རེད། གཅིག་ལ་བརྟེན་ནས་སྐྱེ་དགོས་རེད་མ་གཏོགས་ཡུལ་མེད་པར་ཤེས་བྱ་བློ་འབྱུང་བ་ཞིག་བཞག་པ་ཡིན་ན་དེ་ན་ཧ་ཅང་ཐལ་གྱི་རེད། ཧ་ཅང་ཐལ་སྟངས་ག་རེ་རེད་ཟེར་ན། དཔེར་ན་རབ་རིབ་དང་བྲལ་བའི་གི་ད་མིག་རབ་རིབ་སླེབས་པའི་གི་ཤེས་པ་དེ་ལ་ཡང་དེ་ནས་ཅིག་གིས་སྐྲ་ཤད་འཛག་པ་སྣང་བའི་དབང་ཤེས་ཟེར། སྐྲ་ཤད་འཛག་པ་སྣང་བ་ནང་བཞིན། དེ་ནས་སྐྲ་ཤད་འཛག་པ་སྣང་བའི་དབང་ཤེས་དེ་གིས་སྣང་བའི་གི་ཡུལ་སྐྲ་ཤད་དེ་དང་དེའི་མིག་གི་དབང་པོ་དེ་དང་རྗེས་སུ་འབྲེལ་བའི་གི་ད་ཅི་ནས་སྐྲ་ཤད་མེད་ག་རེ་ཟེར། རབ་རིབ་མེད་དེ་ཉིད་དབང་པོ་ཤེས་པ་ལ་ཡང་སྐྲ་ཤད་སྣང་བའི་དབང་ཤེས་དེ་སྐྱེ་དགོས་ཀྱི་རེད། རབ་རིབ་མེད་པའི་དབང་པོ་དེ་ལ་ཡང་སྐྲ་ཤད་སྣང་བའི་དབང་པོ། སྐྲ་ཤད་སྣང་བའི་ད་སྐྲ་ཤད་སྣང་བའི་གི་ད་ བློ་ཆགས་དགོས་རེད་ཟེར་བ། རབ་རིབ་མེད་པ་གི་རབ་རིབ་མེད་པའི་བློ་དེ་ལ་ཡང་ད་སྐྲ་ཤད་སྣང་བ་ཐལ་བའི་སྐྱོན་ཡོད་རེད། སྐྱོན་ཡོང་གི་རེད་ཟེར། གང་ཡིན་ཟེར་ན། ད་རབ་རིབ་མེད་པའི་བློ་དེ་དང་རབ་རིབ་ཡོད་པའི་བློ་གཉིས་ཀ་ལོ་རང་བཞིན་གྱིས་གྲུབ་པ་ཞིག་བཞག་པ་ཡིན་ན་རྒྱུ་དང་རྐྱེན་ལ་ལྟོས་དགོས་ཀྱི་ཡོད་མ་རེད་རོ། ཡུལ་ལ་ལྟོས་དགོས་ཀྱི་ཡོད་རེད། ཡུལ་ལ་མ་ལྟོས་པ་གོ་གྲུབ་པ་ཞིག་བཞག་དགོས་དུས་ག་ལ། དེ་ནས་ཡུལ་ལ་ལྟོས་མེད་ཀྱི་གྲུབ་པ་ཞིག་བཞག་གི་ཡོད་ན་ཤེས་པ་ཟེར་ཡ་དེ་ཡུལ་ལ་ལྟོས་མེད་ཀྱི། ད་ཅིག་གི་ད་ལྟ་ཕྱི་དོན་བཀག་གི་ཡོད་རེད་བ། ཤེས་པ་ཟེར་ཡ་དེ་ཕྱི་རོལ་པ་གི་ད་སེམས་ཙམ་པ་གི་ཤེས་པ་ཕྱི་རོལ་གྱི་དངོས་པོ་དེ་ལ་ལྟོས་ནས་རྣམ་ཤེས་ཅིག་གྲུབ་པ་མ་གྲུབ་པ་ཞིག་ཤེས་ཡོང་དུས་ག་ལ། དེ་ནས་རབ་རིབ་མེད་པའི་ཤེས་པ་དེ་ལ་ཡང་སྐྲ་ཤད་ལ་སོགས་པ་དེ་ཚོ་ཡང་སྐྲ་ཤད་འཛིན་སྣང་གི་དབང་ཤེས་སྐྱེ་དགོས་ཀྱི་རེད། རེད་བ། གང་ཡིན་ཟེར་ན་ཁོ་ཡུལ་ལ་ལྟོས་དགོས་ཀྱི་མི་འདུག་བ། ཡུལ་སྐྲ་ཤད་ལ་ལྟོས་ནས་ད་ཅིག་དབང་ཤེས་སྐྱེ་དགོས་ཀྱི་མི་འདུག་བ། དེ་ཡིན་དུས་ཤེས་བྱ་མེད་པར་བློ་ཡོད་ན་ཟེར་དུས་ག་ལ། ཤེས་བྱ་མེད་པ་ཟེར་དུས་ཡུལ་ཤེས་བྱ་མེད་པ་དེ་ལ་ཡང་ཤེས་པ་རང་ངོས་ནས་གྲུབ་པ་ཞིག་བཞག་པ་ཡིན་ན་སྐྲ་ཤད་མེད་པར་སྣང་བའི་ད་ཅིག་གི་མི་རབ་རིབ་བསླད་པ་མེད་པའི་གི་ཤེས་པ་དེ་ལ་ཡང་སྐྲ་ཤད་ཡུལ་སྐྲ་ཤད་དེ་ཡང་སྣང་བའི་ཐལ་བའི་སྐྱོན་ཡོང་གི་འདུག་དེ་ལྟར་མ་ཡིན་པའི་ཕྱིར་ཟེར་བ་ད། དེ་ལྟར་མ་ཡིན་པའི་ཕྱིར། དེ་འདྲ་བའི་གི་རབ་རིབ་མེད་པའི་ཤེས་པ་དེ་ལ་ཡང་སྐྲ་ཤད་མི་སྣང་བའི་ཕྱིར། ཡུལ་སྐྲ་ཤད་དེ་མི་སྣང་བའི་ཕྱིར། བྱས་ཙང་ད་དེ་ག་རེ་གསུངས་འདུག་ཟེར་ན། སྐྲ་ཤད་འཛག་པར་སྣང་བའི་དབང་ཤེས་དེ་དང་སྐྲ་ཤད་མེད་པར་ད་སྐྲ་ཤད་འཛག་པར་སྣང་བའི་དབང་ཤེས་རབ་རིབ་ཀྱིས་བསླད་པའི་ཤེས་པ་དེ་དང་རབ་རིབ་མེད་པའི་ཤེས་པ་གཉིས་པོ་དེ་དོན་སྟེང་ནས་རང་ངོས་ནས་གྲུབ་ཡོད་མ་རེད། རང་ངོས་ནས་མ་གྲུབ་པ་ཡིན་ཙང་ཁོ་རང་གཉིས་ཤེས་པ་དེ་ཡང་ཡུལ་ལ་ལྟོས་ནས་གྲུབ་ཀྱི་ཡོད་རེད། ཡུལ་གཅིག་ལ་བརྟེན་ནས་ཤེས་པ་སྐྱེ་གི་ཡོད་རེད། དེ་ཡིན་དུས་ད་ཡུལ་ལ་བརྟེན་ནས་ཤེས་པ་མ་སྐྱེས་པ་ཡིན་ན་ཧ་ཅང་ཐལ་བའི་སྐྱོན་དེ་ག་རེ་ཡོང་ཟེར་ན། རབ་རིབ་མེད་པའི་ཤེས་པ་ལ་ཡང་ཡུལ་སྐྲ་ཤད་སྣང་བའི་ཤེས་པ་ཐལ་བའི་སྐྱོན་ཡོང་གི་འདུག་དེ་ཡིན་ཙང་ད། རབ་རིབ་བསླད་པའི་ཤེས་པ་དང་། ག་རེ་ཟ། རབ་རིབ་ཡོད་པའི་གི་ཤེས་པ་དེ་དང་རབ་རིབ་མེད་པའི་ཤེས་པ་གཉིས་ཀ་ལོ་ཡུལ་ལ་ལྟོས་ནས་ཡོང་གི་ཡོད་རེད། ཡུལ་ལ་ལྟོས་ནས་གྲུབ་པའི་གི་ཤེས་པ་ཆགས་བསྡད་ཡོད་རེད། གཉིས་ཀ་ལོ་ཡུལ་ལ་ལྟོས་ནས་ཤེས་པ་ཆགས་པ་ཡིན་ཙང་ཡུལ་སྟེང་ནས་གྲུབ་པའི་གི་ཤེས་པ་ཆགས་ཀྱི་མི་འདུག་འོ་ད་དེ་གསུང་གི་ཡོད་རེད། ད་ཡུལ་སྟེང་ནས་གྲུབ་པའི་ཤེས་པ་ཆགས་པ་ཡིན་ན་ད་དེ་སྐྱོན་ཡོང་གི་ཡོད་རེད། རེད་བ། ད་དེ་ཡིན་དུས་སེམས་ཙམ་པ་གིས་ཕྱི་རོལ་གྱི་དངོས་པོ་དེ་ནང་ཤེས་པའི་སྟོབས་ཀྱིས་ད་ནང་གི་བག་ཆགས་སད་པའི་སྟོབས་ཀྱིས་ཤེས་པའི་སྟོབས་ཀྱིས་གྲུབ་པ་རེད་ཟེར་ལབ། ཤེས་པ་ཁོ་རང་ཡུལ་སྟེང་ནས་གྲུབ་པ་རེད། རང་ངོས་ནས་གྲུབ་པ་རེད། བདེན་པར་གྲུབ་པ་རེད་ལབ་ཡོང་དུས་དེ་བཏང་གི་ཡོད་རེད། རེད་བ། ཤེས་པ་བདེན་པར་གྲུབ་པ་ཡིན་ན་སྐྱོན་དེ་ཡོང་གི་ཡོད་རེད། དེ་གཅིག་བྱས། དེ་ནས་དེ་གཞུག་གུ་ལ་ཡ་ད་ཁོ་རང་གི་བསམ་ཚུལ་དེ་བཀོད་ནས་ཡང་འདི་ལ་དགག་བཞག་ད་བསམ་ཚུལ་སེམས་ཙམ་པའི་གི་བསམ་ཚུལ་དེ་བཀོད་ནས་དེ་ལ་དགག་བཞག་དགག་པ་སྐྱོན་པའི་གི་རྩ་བ་དེ་དེ་རེད། གང་ཕྱིར་མཐོང་བ་དག་ལ་བློ་ནུས་ནི། དམན་ཕྱིར་དེ་ཕྱིར་དེ་ལ་བློ་མི་འགྱུར། ཤེས་བྱ་ཡུལ་དངོས་བྲལ་བས་མིན་ཞེ་ན། ནུས་དེ་མེད་པས་དེ་ནི་འགྲུབ་མ་ཡིན་ཟེར། ད་དེ་ཡིན་དུས་ག་ལ་ད་ལྟ་དེ་ག་རེ་གསུངས་པ་ཟེར་ན། རྣམ་ཤེས་ད་ཅིག་གི་མིག་གི་བསླད་པ་མེད་པ་ད་མིག་གི་སྐྱོན་མེད་དེ་ཉིད་རབ་རིབ་མེད་དེ་ཉིད་ཤེས་པ་དེ་ལ་ཡང་ད་ཅིག་གི་སྐྲ་ཤད་སྣང་གི་མ་རེད་ལབ་ཡོང་དུས་ག་ལ་ད་དེ་མི་སྣང་བའི་སྐྱོན་ཡོང་མ་རེད་ཟེར་བ། མིག་རབ་རིབ་མེད་དེ་ཉིད་ཤེས་པ་ལ་ཡང་སྐྲ་ཤད་མི་སྣང་བའི་སྐྱོན་དེ་མི་འདུག་གང་ཡིན་ཟེར་ན་སྐྲ་ཤད་སྣང་མ་སྣང་ཟེར་དེ་ནང་ཤེས་པའི་གི་སྟེང་གི་བག་ཆགས་བཞག་པ་དེ་ནུས་པ་དམན་མ་དམན་གྱི་ཐོག་ནས་ཡོང་གི་ཡོད་རེད། སྐྲ་ཤད་འཛག་པར་སྣང་བའི་དབང་ཤེས་ལ་ཡང་སྐྲ་ཤད་སྣང་ཡ་དེ་ནང་ཤེས་པའི་སྟོབས་ཀྱིས་བག་ཆགས་དེ་དམན་པའི་བློ་དེ་ཉིད་ཀྱིས་ད་སྐྲ་ཤད་སྣང་གི་ཡོད་རེད། ད་སྐྲ་ཤད་རབ་རིབ་མེད་དེ་ཉིད་ཤེས་པ་དེ་ལ་ཡང་རབ་རིབ་སྣང་མ་ཐུབ་ཡ་རྒྱུ་མཚན་ག་རེ་ཟེར་ན། རྣམ་ཤེས་ཀྱི་སྟེང་གི་ད་བག་ཆགས་ད་ཀུན་གཞིའི་རྣམ་ཤེས་ཟེར་གི་རེད་བ། ད་སེམས་ཙམ་པའི་བློ་ཀུན་གཞིའི་རྣམ་ཤེས་དེ་ཡི་བག་ཆགས་ཤིག་བཞག་བག་ཆགས་བཞག་བཞག་པ་དེ་ནུས་པ་དམན་པ་མེད་པ་ཡིན་ཙང་། ད་རབ་རིབ་མེད་པའི་ཤེས་པ་དེ་ལ་ཡང་སྐྲ་ཤད་མ་སྣང་བ་ཙམ་རེད་མ་གཏོགས་དོན་གྱིས་གཅིག་གི་སྐྲ་ཤད་ཀྱི་ཡུལ་སྐྲ་ཤད་དེ་དང་བྲལ་བའི་རྣམ་ཤེས་ད་གཅིག་གི་སྐྲ་ཤད་སྣང་བའི་དབང་ཤེས་མི་སྐྱེ་བ་དེ་མ་རེད་ལབ་ཡོང་དུས། ད་དེ་མ་རེད་ལབ་ཡོད་ན་དེ་ལ་ཡང་དགག་པ་སྐྱོན་པ། ནུས་དེ་མེད་པས་དེ་ནི་འགྲུབ་མ་ཡིན་ཟེར་ལ། ད་ནུས་དེ་མེད་པས་དེ་ནི་འགྲུབ་མ་ཡིན་ཟེར་ཡ་གི་ད་དེ་དགག་པའི་ཚིག་དེ་རེད། དགག་པའི་ཚིག་དེ་ག་རེ་ཟེར་ན། མི་རབ་རིབ་བསླད་པ་མེད་པའི་ཤེས་པ་དེ་ལ་ཡང་སྐྲ་ཤད་སྣང་བའི་གི་ནུས་པ་དེ་ཡོད་མ་རེད། ནུས་པ་དེ་ཡོད་མ་རེད་ཟེར། གང་ཡིན་ཟེར་ན་ཁོ་མིག་དེ་གསལ་པོ་རེད། མིག་གི་དབང་པོ་དེ་གསལ་པོ་ཡིན་པ་ཡིན་ཙང་མིག་གི་ཤེས་པ་དེ་ལ་སྐྲ་ཤད་སྣང་བའི་གི་ནུས་པ་དེ་ཡོད་མ་རེད། ནུས་པ་དེ་མེད་པ་ཡིན་ཙང་དེ་འདྲ་བའི་གང་བློ་དེ་ལ་ཡང་སྐྲ་ཤད་འཛག་པ་ཅིག་སྣང་བ་དེ་གྲུབ་ཀྱི་མ་རེད། ད་གྲུབ་ཀྱི་མ་རེད་ཟེར་བ། ད་ཁྱེད་རང་གིས་སེམས་ཙམ་པའི་གི་བསམ་ཚུལ་བྱས་པས་ན་བག་ཆགས་ཅིག་དམན་སོང་ན། བག་ཆགས་དམན་ཞིང་ད་ཀུན་གཞིའི་རྣམ་ཤེས་སྟེང་གི་བག་ཆགས་བཞག་བཞག་པ་དེ་ཡང་ནུས་པ་འདྲ་པོ་རྒྱས་ཅིག་སྨིན་པ་ཡིན་ན། ད་མིག་རབ་རིབ་བསླད་པའི་ཤེས་པ་དེ་ལ་ཡང་སྐྲ་ཤད་སྣང་ཟེར་ཡ་ཅིག་ཁས་ལེན་གྱི་ཡོད་རེད་བ། སྐྲ་ཤད་སྣང་གི་རེད། བག་ཆགས་དམན་མ་དམན་གྱི་སྐད་ཆ་བཞག་པ་རེད་མ་གཏོགས་སྤྱིར་བཏང་རབ་རིབ་མེད་པའི་ཤེས་པ་ལ་སྐྲ་ཤད་མ་སྣང་ཟེར་ཡ་ད་དེའི་སྔོན་ལ་ཡང་དགག་པ་སྐྱོན་པ་དེ་འཐད་ཀྱི་མི་འདུག། རེད་བ། རབ་རིབ་མེད་པའི་ཤེས་པ་ལ་སྐྲ་ཤད་སྣང་བར་ཐལ་བའི་སྐྱོན་ཡོང་གི་འདུག་ཟེར་བ། ད་དེ་དགག་པ་སྐྱོན་རེད་བ། ཡུལ་དེ་ཤེས་བྱ་ཡུལ་ཤེས་བྱ་མེད་པར་བློ་ཡོད་པ་ཡིན་ན། ཡུལ་ཤེས་བྱ་མེད་པར་ཤེས་པ་རང་ངོས་ནས་གྲུབ་པ་ཅིག་ཡོད་པ་ཡིན་ན། རབ་རིབ་མེད་པའི་ཤེས་པ་དང་གཅིག་གི་མིག་གསལ་པོ་ཡོད་དེ་ཉིད་གཅིག་ལ་ཡང་སྐྲ་ཤད་སྣང་བའི་དབང་ཤེས་ཡོད་པ། སྐྲ་ཤད་སྣང་བར་ཐལ་བའི་སྐྱོན་ཡོང་གི་འདུག་ད་ལབ་ཡོང་དུས་ག་ལ་དེ་སྐྱོན་དེ་འཐད་ཀྱི་མི་འདུག་ཟེར་བ། རབ་རིབ་མེད་པའི་ཤེས་པ་དེ་ལ་ཡང་སྐྲ་ཤད་མི་སྣང་བའི་ཉེས་པ་དེ་བཞག་ན། ཉེས་པ་དེ་ཡོད་མ་རེད། སྐྱོན་ཡོད་མ་རེད། སྐྱོན་མེད་པའི་རྒྱུ་མཚན་ག་རེ་ཟེར་ན། བག་ཆགས་མེད་ན་སྐྱེ་གི་རེད་ཟེར་ངས་སུ་ཤེས་ཀྱི་ཡོད་རེད་བ། ད་ཀུན་གཞི་རྣམ་ཤེས་ཀྱི་སྟེང་གི་བག་ཆགས་བཞག་བཞག་པ་དེ་ཡང་ནུས་པ་རྒྱས་པས་ན། དབང་ཤེས་དྲི་མ་མེད་པ་དེ་ལ་ཡང་སྐྲ་ཤད་སྣང་བའི་ད་སྐྲ་ཤད་སྣང་གི་རེད་ལབ་ཡོང་དུས་ག་ལ། ད་དེ་འདྲ་བའི་དགག་པ་དེ་བྱས་ཙང་ནུས་པ་མེད་པས་དེ་ནི་གྲུབ་མ་ཡིན་ཟེར་ཡག་གི་རྣམ་ཤེས་དྲི་མ་མེད་པ་དེ་ལ། རྣམ་ཤེས་དྲི་མ་མེད་པ་ཟེར་ནས་ད་གཅིག་གི་སྐྱོན་གྱིས་མ་བསླད་པའི་གི་རྣམ་ཤེས་དེ་ལ། གཅིག་གི་སྐྲ་ཤད་སྣང་བའི་དབང་ཤེས་སྐྲ་ཤད་སྣང་ཐུབ་པའི་གི་ནུས་པ་དེ་ཡོད་མ་རེད། ནུས་པ་མེད་པ་ཡིན་ཙང་ནུས་པ་མེད་པ་ཡིན་ཙང་ཁོ་ལ་ཡང་སྐྲ་ཤད་སྣང་ཡག་སྐྲ་ཤད་སྣང་བ་རེད་ཟེར་ཡག་གི་སྒྲུབ་ཐུབ་ཀྱི་མ་རེད་ཟེར་བ། དེ་ནུས་པ་མེད་པས་དེ་ནི་གྲུབ་མ་ཡིན། ད་ནུས་པ་མེད་པས་དེ་ནི་གྲུབ་མ་ཡིན་ཟེར་ཏེ་དབང་ཤེས་དྲི་མ་མེད་པ་དེ་ལ། སྐྱོན་མེད་པ་དེ་ལ་སྐྲ་ཤད་སྣང་བའི་དབང་ཤེས་དེ་གྲུབ་ཀྱི་མ་རེད། སྐྲ་ཤད་སྣང་བའི་དབང་ཤེས་རེད་ཟེར་ན་གྲུབ་ཐུབ་ཀྱི་མ་རེད། ད་དེ་གསུང་གི་གྲུབ་མ་ཡིན་གྲུབ་པ་མ་རེད་ཟེར་བ། ད་དེ་བྱས། དེ་ནས་དེ་གཞུག་གུ་ལ་ཡང་། ད་སྐྱེ་ལ་སོགས་པའི་ནུས་སྐྱེ་ལ། སྐྱེ་ལ་ནུས་པ་སེལ་བ་ནུས་ཡོད་མིན། མ་སྐྱེས་ངོ་བོ་ལ་ཡང་ནུས་ཡོད་མིན་གསུང་ཡ་དེ་གིས་ག་རེ་བཤད་པ་རེད་ཟེར་ན། ད་ང་ཚོ་དེ་ཡིན་རུང་ནུས་པ། ད་རྣམ་ཤེས་ཟེར་ཡ་དེ་རང་ངོས་ནས་གྲུབ་པ་ཅིག་བཞག་གི་ཡོད་རེད་བ། རྣམ་ཤེས་རང་ངོས་ནས་གྲུབ་པ་ཅིག་བཞག་ད་བྱས་ཙང་ད་ལྟ་གི་ཕྱི་རོལ་གྱི་དངོས་པོ་དེ་ཚོ་རྣམ་ཤེས་ཀྱི་སྟོབས་ཀྱིས་གྲུབ་པ་རེད་ཟེར་གཅིག་བཞག་རྣམ་ཤེས་ཁོ་རང་རང་ངོས་ནས་གྲུབ་པ་ལབ་ཡོང་དུས་ག་ལ། ད་རྣམ་ཤེས་རང་ངོས་ནས་གྲུབ་པ་ཡིན་པ་ཡིན་ན་ད་སྐྱོན་ག་རེ་ཡོང་གི་ལབ་ན་དེ་རེད། སྐྱེ་ལ་སེལ་བའི་ནུས་པ་ཡོད་མ་ཡིན། མ་སྐྱེས་ངོ་བོ་ལ་ཡང་ནུས་ཡོད་མིན། ད་དེ་གིས་ག་རེ་གསུངས་ན། སྐྱེ་ལ་སེལ་ཟེར་དུས་སྐྱེ་ལ་ཟེར་དུས་ད་ལྟ་བའི་དངོས་པོ་དེ་རེད་བ། སྐྱེ་ལ་མ་འགགས་པའི་དངོས་པོ་ད་ལྟ་བ་དེ། ད་ལྟ་བའི་རྣམ་ཤེས་དེ། དེ་ནི། རྣམ་ཤེས་དེ་གིས་ད་ཅིག་གི་རྣམ་ཤེས་ཕྱི་མ་རང་བཞིན་གྱིས་གྲུབ་པ་ཅིག་ཡོད་རེད་པས་ཟེར་ན། རང་བཞིན་གྱིས་དེ་འདྲ་བའི་གི་ད་ལྟ་བའི་རྣམ་ཤེས་དེ་ལ་རྣམ་ཤེས་ཕྱི་མ་རང་ངོས་ནས་གྲུབ་པ་ཅིག་གིས་སྐྱེ་ཐུབ་པའི་གི་ནུས་པ་དེ་ཡོད་རེད་པས་ཟེར་ན་ཡོད་མ་རེད། རེད་བ། ཡོད་རེད་པས་ཟེར་ན་ཡོད་མ་རེད། གང་ཡིན་ཟེར་ན་རྣམ་ཤེས་ད་ལྟ་བ་ཁོ་རང་ལྟོས་ནས་གྲུབ་པ་ཅིག་ཡིན་དུས་རང་ངོས་ནས་གྲུབ་མེད་པ་ཅིག་ཡིན་དུས། རྣམ་ཤེས་རང་ངོས་ནས་མ་གྲུབ་པ་ཅིག་ལ་རྣམ་ཤེས་ཕྱི་མ་རང་ངོས་ནས་གྲུབ་པ་ཅིག་ནུས་པ་ཅིག་ཡོང་སྲིད་ཀྱི་མ་རེད་གསུང་ཡ་དེ། སྐྱེ་ལ་སེལ་བའི་ནུས་པ་ཡོད་མ་ཡིན། ད་སེམས་ཙམ་པ་གིས་བྱས་ན་རྣམ་ཤེས་རང་ངོས་ནས་གྲུབ་པ་བདེན་པར་གྲུབ་པ་ཅིག་བཞག་གི་ཡོད་རེད་བ། བདེན་པར་གྲུབ་པ་སྐད་ཅིག་དང་པོ་དེ་ཉིད་ཀྱིས་སྐད་ཅིག་ཕྱི་མ་བདེན་པར་གྲུབ་པ་སྐྱེ་ཐུབ་པའི་ནུས་པ་ཡིན་པ་བཞག་གི་ཡོད་རེད་བ། ད་དེ་ཡོད་མ་རེད། སྐྱེ་ལ་སེལ་བའི་ནུས་པ་ཡོད་མ་ཡིན་ཟེར་དུས་ག་ལ་ད་ལྟ་བའི་རྣམ་ཤེས་དེ་ཉིད་ཀྱི་ནུས་པ། གཅིག་གི་རྣམ་ཤེས་ཕྱི་མ་སྐྱེ་ནུས་པ་དེ་ཡོད་རེད་བྱས་ཡིན་ན་ཡང་རང་ངོས་ནས་གྲུབ་པ་གཅིག་གཅིག་གི་སྲིད་པ་ཡོད་པ་སྒྲུབ་ཐུབ་ཡག་གི་ནུས་པ་དེ་ཡོད་རེད་ཟེར་ན་ཡོད་མ་རེད། མ་སྐྱེས་ངོ་བོ་ལ་ཡང་ནུས་ཡོད་མིན་ཟེར་ཡ་དེ་ཁོ་རང་གི་ངོ་བོ་དེ་མ་སྐྱེས་པའི་ངོ་བོ་གཅིག་ཡིན་ན། ཁོ་རང་ངོ་བོ་འདྲ་བོ་དེ་ད་གཅིག་གི་མ་སྐྱེས་པའི་ངོ་བོ་གཅིག་ཡིན་ན། མ་སྐྱེས་པའི་ངོ་བོ་གཅིག་ཡིན་ན་དེ་ནས་རྣམ་ཤེས་ཕྱི་མ། མ་འོངས་པ། ད་ལྟ་བ་ཟེར་ཡ་ཅིག་ཡོད་རེད་བ། ད་ལྟ་བ་མ་འོངས་པ་ཟེར་ཡ་འདི་འདྲས་ཀྱི་རྣམ་ཤེས་དེ་ད་རང་ངོས་ནས་གྲུབ་པ་ཡོད་པ་ཅིག་འབྱུང་ཐུབ་ཡག་གི་ནུས་པ་དེ་ཡོད་མ་རེད། མ་སྐྱེས་ངོ་བོ་ལ་ཡང་ནུས་ཡོད་མེད་ཟེར་དུས་ག་ལ། ད་ཅིག་གི་མ་སྐྱེས་པའི་ངོ་བོ་ཞེས་ཁོ་རང་ངོ་བོ་དེ་མ་སྐྱེས་པའི་ངོ་བོ་རྟག་པ་འདྲ་བོ་བཞག་དེ་ལ་ཡང་རྣམ་ཤེས་ཕྱི་མ། ད་ལྟ་བ། རྣམ་ཤེས་ཕྱི་མ་མ་འོངས་པ་ཟེར་གྱི་རོ། མ་འོངས་ད། སྔར་ཟེར་ཏེ་སྔར་མ་སྐྱེས་པ་ཟེར་ན་སྔར་མ་སྐྱེས་པ་འདས་པ་བྱས་རེད་བ། སྔར་མ་སྐྱེས་པ་འདས་པ་ད་འདས་པ་གཅིག་གིས་ད་ལྟ་བའི་རྣམ་ཤེས་མ་འོངས་པའི་རྣམ་ཤེས་ཟེར་གྱི་རང་ངོས་ནས་གྲུབ་པ་གཅིག་གིས་སྐྱེ་ཐུབ་པའི་ནུས་པ་ཡོད་རེད་ཟེར་ན་ཡོད་མ་རེད། རེད་བ། འོ་ད་འདི་གསུངས་རེད། མ་སྐྱེས་ངོ་བོ་ལ་ཡང་ནུས་ཡོད་མེད། ད་ལྟ་སྐྱེས་ཚར་རྒྱུ་གཅིག་ལ་ཡིན་ན་ཡང་རྣམ་ཤེས་ཕྱི་མ་རང་ངོས་ནས་གྲུབ་པ་སྐྱེ་ཐུབ་ཡ་ནུས་པ་དེ་ཡོད་མ་རེད། མ་སྐྱེས་པ་གཅིག་ལ་ད་ཨ་ཅང་ཅང་རེད་བ། མ་སྐྱེས་པའི་ངོ་བོ་གཅིག་ལ་ད་རྣམ་ཤེས་ཕྱི་མ་ལ་ཡ་ཅིག་རང་ངོས་ནས་གྲུབ་པ་སྐྱེ་ཐུབ་ཡ་ནུས་པ་མེད་པ་ཐག་ཆོད་པ་རེད་བ། དེ་འདྲ་ཡིན་ཙང་ཁྱད་པར་མེད་པ་ཁྱད་པར་ཅི་ཡོད་མིན། མོ་གཤམ་བུ་ལ་དེ་ནི་ཡོད་པར་ཐལ་ཟེར་ད་རྟགས་གསལ་བཏང་གི་འདུག་བ། དེ་ཁྱད་པར་མེད་པ་ལ་ཁྱད་པར་བྱས་ན་ཕྱེ་ཡ་མི་འདུག་ཁྱད་པར་ཁོ་རང་གཞི་ཁོ་རང་རྣམ་ཤེས་ཁོ་རང་རང་ངོས་ནས་མ་གྲུབ་པ་གཅིག་ལ་རྣམ་ཤེས་ཕྱི་མ་རང་ངོས་ནས་གྲུབ་པ་ཡོད་རེད་ཟེར་ཁྱད་པར་ཕྱེ་དེ་ན་དགོས་པ་མི་འདུག་རེད་བ། ཁྱད་པར་མེད་པ་ཁྱད་པར་ཅི་ཡོད་མིན། རེད་བ། ཁྱད་པར་མེད་པ་ཁྱད་པར་ཅི་ཡོད་མིན་ཟེར་དུས་ཁྱད་པར་ཟེར་དུས་ཁྱད་གཞི་འདྲ་བོ་དེ་རང་ངོས་ནས་གྲུབ་པ་ཅིག་མི་འདུག་ལབ་ཡོང་དུས་ག་ལ་དེའི་གི་སྐྱེས་པའི་གི་ཁྱད་པར་ཅན་ཕྱི་མ་དེ་ཚོ་ལ་ཡང་རང་ངོས་ནས་གྲུབ་པ་ཅིག་ཡོད་རེད་ཟེར་ལབ་པས་ན་ད་ཡོང་ཡ་ཁོ་རང་མི་འདུག་ཟེར་བ། བྱས་ཙང་། ཁྱད་གཞི་ད་ལྟ་བ་དེ་རང་ངོས་ནས་མ་གྲུབ་པ་ཡིན་དུས་དེ་འབྱུང་འགྱུར་མ་འོངས་པའི་གི་རྣམ་ཤེས་དེ་ཚོ་རང་ངོས་ནས་གྲུབ་པ་ཅིག་ སྐྱེས་པ་རེད་ཟེར་ལབ་ན་དེ་ཁྱབ་པ་མེད་པ་ལ་ཁྱབ་པ་བྱེད་ཀྱི་ཡོད་རེད། ཁྱབ་པ་མེད་པ་ལ་ཁྱབ་པ་ཅན་ཡོད་པ་ཅིག་བཞག་གི་ཡོད་རེད། དེ་འདྲའི་འཐད་ཀྱི་མི་འདུག་དེ་འདྲའི་འཐད་པ་ཡིན་ན་མོ་གཤམ་བུ་ནི་འདི་ནི་ཡོད་པར་ཐལ། མོ་གཤམ་བུ་ཟེར་དུས་ག་ལ་ང་ཚོ་འདི་ཡོད་རེད་བ། སེམས་ཅན་འདྲ་བོ་ཆ་བཞག་པ་ཡིན་ན་སེམས་ཅན་ག་རེ་ཟེར། མོ་གཤམ་བུ་ཟེར་དུས་ག་ལ་སེམས་ཅན་དུད་འགྲོ་འདྲ་བོ་ཆ་བཞག་པ་ཡིན་ན་བུ་སྐྱེ་ཡ་མེད་མགྱོགས་ད། བུ་སྐྱེ་ཡ་མེད་མགྱོགས་ཀྱི་ད་མ་དེ་ཚོ་ལ་ཡ་མོ་གཤམ་ལབ་ཀྱི་འདུག་བ། མོ་གཤམ་ཟེར། སྤུ་གུ་སྐྱེ་ཡ་མེད་མགྱོགས། འོ་ད་དེ་ཚོ་ལ་དེ་འདྲས་ཀྱི་མོ་གཤམ་བུ་ལ་ཡང་དེ་ནི་ཡོད་པར་ཐལ་ཟེར་དུས་མོ་གཤམ་བུ་ཟེར་དུས་མེད་པ་ཅིག་རེད། མེད་པ་ཅིག་ནས་འོ་ད་རྣམ་ཤེས་ཕྱི་མ་ད་ཅིག་གི་རྣམ་ཤེས་ཕྱི་མ་སྐྱེ་བ་ཡོད་པར་ཐལ། རེད་བ། མེད་པ་ཅིག་ལ་མེད་པ་ཅིག་ལ་ཡང་ད་ཅིག་གི་ཕྱི་མ་ཅིག་ལ་ཡང་འབྲས་བུ་འབྱུང་བ་སྐྱེ་ཡ་ཅིག་ཡོང་ཤེས་མ་རེད། ནུས་པ་ཡོད་མ་རེད་བ། མོ་གཤམ་བུ་ལ་དེ་ནི་ཡོད་པར་ཐལ་ཟེར་དུས་མེད་པའི་ཕྱོགས་གཅིག་ནས་དེ་ནི་ཕྱི་མ་ལ་ཡང་གཅིག་གི་འབྲས་བུ་གང་དང་གང་ཡིན་ན་དེ་སྐྱེ་ཡ་གི་ནུས་པ་ཡོད་པར་ཐལ། རང་བཞིན་གྱིས་མ་གྲུབ་པ་གི་རྣམ་ཤེས་གཅིག་ནས་ཕྱི་མ་རང་བཞིན་གྱིས་གྲུབ་པའི་གི་རྣམ་ཤེས་འབྱུང་བ་ཁྱབ་པ་བྱེད་ཀྱི་འདུག་དེ་བྱས་པས་ན་མེད་པ་གཅིག་ནས་ཡོད་པ་གཅིག་སྐྱེ་བ་བཞག་པ་བྱེད་ཀྱི་འདུག་དེ་ཡིན་དུས་མོ་གཤམ་བུ་གཅིག་ནས་མོ་གཤམ་བུ་མེད་པ་གཅིག་ནས་དེ་ནས་ཕྱི་མ་ལ་ཡང་འབྲས་བུ་འབྱུང་བའི་ནུས་པ་ཡོད་པར་ཐལ་བའི་སྐྱོན་ཡོང་གི་འདུག་དེ་ནི་མོ་གཤམ་བུ་ནི་འདི་ནི་ཡོད་པར་ཐལ་ཟེར་དུས་ག་ལ་ད་མེད་པ་ཕྱོགས་རེད་བ། ད་མོ་གཤམ་བུ་ཟེར་མེད་པ་རེད་བ། མོ་གཤམ་བུ་མེད་པའི་གཞི་ཅིག་རེད། ང་ཚོ་ནམ་རྒྱུན་མེད་པའི་མཚན་གཞི་མོ་གཤམ་བུ་དང་རི་བོང་རྭ་བཞག་གི་ཡོད་རེད་བ། ད་མེད་པ་གཅིག་ནས་ཕྱི་མ་གཅིག་འབྱུང་བ་རེད་ལབ་པས་ན། ད་ག་རེ་ཟ། མེད་པ་གཅིག་ནས་རང་བཞིན་གྱིས་མ་གྲུབ་པ་གཅིག་ནས་རང་བཞིན་གྱིས་གྲུབ་པའི་གི་ད་རྣམ་ཤེས་ཕྱི་མ་འབྱུང་གི་རེད་ལབ་པས་ན་ད་ཁྱབ་པ་མེད་པ་ཁྱབ་པ་ཅན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་མེད་པ་གཅིག་ནས་ཡོད་པ་བཞག་དགོས་ན་མོ་གཤམ་བུ་ནས་མོ་གཤམ་བུ་མེད་པ་གཅིག་ནས་ཕྱི་མ་ལ་ཡང་འབྲས་བུ་ཡོད་པ། འབྲས་བུ་སྐྱེ་ཐུབ་པའི་ནུས་པ་ཡོད་པར་ཐལ་བའི་སྐྱོན་ཡོང་གི་འདུག་དེ་གསུང་དགོས་ས་རེད། མོ་གཤམ་བུ་ནི་དེ་ནི་ཡོད་པར་ཐལ། དེའི་ཕྱིར་དེ་ནས་དེ་གཞུག་གུ་ལ་ག་རེ་རེད་ད། གལ་ཏེ་འབྱུང་བར་གྱུར་པ་འདི་རེད་བ། གལ་ཏེ་འབྱུང་བར་གྱུར་པ་གནད་དུ་ནི། ནུས་པ་མེད་པ་དེ་ཡི་འབྱུང་འགྱུར་མེད་ཟེར་ཡ་གི། ད་དེ་གི་ཡང་བསམ་ཚུལ་ཅིག་ལ་ཡ་ཁོ་རང་གི་བསམ་ཚུལ། རྣམ་ཤེས་སྔ་མ་དེ་ནས་རྣམ་ཤེས་ཕྱི་མ་འབྱུང་བའི་རྒྱུ་མཚན་གྱིས། རྣམ་ཤེས་ད་ལྟ་བའི་གི་རྣམ་ཤེས་འདི་ཉིད་ཀྱི་ཕྱི་མ་རྣམ་ཤེས་རང་ངོས་ནས་གྲུབ་པ་སྐྱེ་ཐུབ་ཡ་གི་ནུས་པ་འདུག་བསམ་པས་ན་ད་དེ་འགྲིག་གི་མི་འདུག་ཟེར་བ། དེ་འདྲའི་ཅིག་གི་རྣམ་ཤེས་སྔ་མ་ནས་རྣམ་ཤེས་ཕྱི་མ་འབྱུང་བའི་ནུས་པ་ཡོད་པའི་རྒྱུ་མཚན་དེ་ལ་ལྟོས་ནས་རྣམ་ཤེས་སྔ་མ་དེ་ཉིད་ཀྱིས་རྣམ་ཤེས་ཕྱི་མ་རང་ངོས་ནས་གྲུབ་པ་ཡོད་པ་བྱས་པའི་དུས་ད་རྣམ་ཤེས་ཕྱི་མ་རང་ངོས་ནས་གྲུབ་པ་འབྱུང་ཐུབ་ཡག་གི་ནུས་པ་དེ་འདུག་བསམ་པས་ན་དེ་ནོར་བ་རེད་ཟེར་ལ་རེད། དེ་ནོར་བ་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ནུས་པ་མེད་པ་དེ་ཡི་འབྱུང་འགྱུར་མེད། རེད་བ། རྣམ་ཤེས་ད་ལྟ་བའི་དེ་འདྲའི་ཞིག་གི་རྣམ་ཤེས་ད་ལྟ་བའི་རྣམ་ཤེས་ཀྱི་རྣམ་ཤེས་མ་འོངས་པ་འབྱུང་རྒྱུ་རེད། འབྱུང་རྒྱུ་ཡོད་རེད་བ། ཇི་ལྟར་རྣམ་ཤེས་ད་ལྟ་བ་ལ་བརྟེན་ནས་རྣམ་ཤེས་ཕྱི་མ་དེ་འདྲའི་བྱས་ནས་རྣམ་ཤེས་དེ་རྒྱུ་འབྲས་ཀྱི་རིམ་པ་བཤད་ཡོང་དུས་རྣམ་ཤེས་ད་ལྟ་བའི་རྣམ་ཤེས་ལ་བརྟེན་ནས་རྣམ་ཤེས་ཕྱི་མ་ཡོང་གི་ཡོད་རེད། དེ་རྒྱུ་མཚན་དུ་བྱས་ནས་རྣམ་ཤེས་ད་ལྟ་བའི་རྣམ་ཤེས་དེ་ཉིད་ཀྱིས་རྣམ་ཤེས་ཕྱི་མ་རང་ངོས་ནས་གྲུབ་པ་ཅིག་བཞག་ཐུབ་ཡ་ཡོད་མ་རེད། མེད་པ་ཡིན་དུས་ནུས་པ་མེད་པ་དེ་ཡི་འབྱུང་འགྱུར་མེད། རྣམ་ཤེས་ད་ལྟ་བའི་རྣམ་ཤེས་ཕྱི་མ་འབྱུང་བའི་རྒྱུ་མཚན་བཀོད་ནས་རྣམ་ཤེས་ད་ལྟ་བའི་རྣམ་ཤེས་ཀྱི་སྐྱེ་བ་ཕྱི་མ་ད་རྣམ་ཤེས་ཕྱི་མ་ལ་ཡང་རང་ངོས་ནས་གྲུབ་པ་ཡོད་པ་ཅིག་ནུས་པ་ཡོད་པ་བཞག་དགོས་འདུག་ལབ་ན་དེ་ཡོད་མ་རེད། ནུས་པ་ཡོད་མ་རེད། མེད་པ་ཡིན་དུས་རྣམ་ཤེས་ད་ལྟ་བའི་རྣམ་ཤེས་དེ་ཉིད་ཀྱི་རྣམ་ཤེས་ཕྱི་མ་རང་ངོས་ནས་གྲུབ་པ་འབྱུང་འགྱུར་གྱི་ནུས་པ་དེ་ཡོད་མ་རེད། ནུས་པ་མེད་པ་དེ་འབྱུང་འགྱུར་མེད། གང་ཡིན་ཟེར་ན་ཕན་ཚུན་ལྟོས་ནས་གྲུབ་པ། ཕན་ཚུན་དོན་ལ་བརྟེན་པའི་གྲུབ་པ་ནི། གྲུབ་མིན་ཉིད་ཅེས་དམ་པ་རྣམས་ཀྱིས་གསུངས། དེ་ཡིན་དུས་ག་ལ། རྣམ་ཤེས་ཕན་ཚུན་རྣམ་ཤེས་སྐད་ཅིག་དང་ཉིད་རྣམ་ཤེས་ད་ལྟ་བའི་རྣམ་ཤེས་མ་འོངས་པའི་རྣམ་ཤེས་གང་ག་ལོ་ཕན་ཚུན་ལྟོས་གྲུབ་རེད་ཟེར་བ། ལྟོས་ནས་གྲུབ་པ་ཞིག་བཞག་དགོས་ཡོད་རེད། ད་རེད་བ། རྣམ་ཤེས་སྔ་མ་སྐད་ཅིག་དང་པོ་གཉིས་པ་གསུམ་པ་ཟེར་ག་ཚད་བརྩིགས་པ་ཡིན་ན་ཡང་ཕན་ཚུན་ལྟོས་གྲུབ་བཞག་དགོས་རེད་བ། རྣམ་ཤེས་སྔ་མ་ལ་ལྟོས་ནས་ཕྱི་མ། ཕྱི་མ་ལ་ལྟོས་ཏེ་སྔ་མ། ད་ལྟ་བ་ལ་ལྟོས་ཏེ་འདས་མ་འོངས་རྣམ་ཤེས་བཞག་དགོས་དུས་ག་ལ་ཕན་ཚུན་ལྟོས་གྲུབ་རེད། ཕན་ཚུན་ལྟོས་ནས་གྲུབ་པ་དེ་ལ་ཕན་ཚུན་ལྟོས་གྲུབ་ཡིན་ཙང་། ལྟོས་ནས་གྲུབ་པ་ཅིག་ཡིན་ཙང་དེ་ནས་རང་བཞིན་གྱིས་གྲུབ་པ་ཟེར་དུ་ཡོང་ཤེས་མ་རེད། དེ་ཡིན་དུས་རྗེ་རིན་པོ་ཆེ་གིས་ཡང་། རྒྱུ་དང་། ངོ་བོ་ཉིད་ཀྱིས་དེ་གྲུབ་ན་རྒྱུ་དང་རྐྱེན་ལ་ལྟོས་པ་འགལ་ཟེར་བ། འོ་ད་དེ་འདྲ་གསུངས་ཡོད་རེད། ངོ་བོ་ཉིད་ཀྱིས་དེ་གྲུབ་ན་རྒྱུ་དང་རྐྱེན་ལ་ལྟོས་པ་འགལ། ད་བྱས་ཙང་ཕན་ཚུན་ལྟོས་པ་ཅིག་བཞག་པས་ན་མ་ལྟོས་པ་དེ། མ་ལྟོས་པ་དེ་ཡོང་ཤེས་མ་རེད་རོ། ག་རེ་ཟེར། ཕན་ཚུན་ལྟོས་ནས་གྲུབ་པ་བཞག་པ་ཡིན་དུས་ལྟོས་མེད་ཡུལ་གྱི་ངོས་ནས་གྲུབ་པ་དེ་བཞག་ཤེས་མ་རེད། དེ་འདྲ་ཡིན་ཙང་ཕན་ཚུན་དོན་ལ་བརྟེན་པས། ཕན་ཚུན་གཅིག་གཅིག་གི་དོན་ལ་བརྟེན་ནས། དཔེར་ན་རྣམ་ཤེས་འདྲ་བོ་ཡིན་ན་རྣམ་ཤེས་ཡུལ་ལ་ལྟོས་ནས་རྣམ་ཤེས་བཞག་དགོས་ཡོད་རེད། ཡུལ་ལ་ཡུལ་ཅན་ལ་ལྟོས་ཏེ་ཡུལ་བཞག་དགོས་ཡོད་རེད། རེད་བ། ཡུལ་དང་ཡུལ་ཅན་ཟེར་དུས་ཕན་ཚུན་ལྟོས་གྲུབ་རེད་བ། ཡུལ་ལ་ལྟོས་ཏེ་ཡུལ་ཅན། ཡུལ་ཅན་ལ་ལྟོས་ཏེ་ཡུལ། དེ་ནས་རྣམ་ཤེས་སྐད་ཅིག་དང་ཉིད་བྱས་ན་རྣམ་ཤེས་ད་ལྟ་བ་ལ་ལྟོས་ཏེ་མ་འོངས་པ། མ་འོངས་པ་ལ་ལྟོས་ཏེ་ད་ལྟ་བ། ད་ལྟ་བ་ལ་ལྟོས་ཏེ་འདས་པ། དུས་གསུམ་གྱི་རྣམ་གཞག་ལྟོས་གྲུབ་བཞག་དགོས་ར། ལྟོས་གཞི་འདྲ་བོ་དེ། ལྟོས་གཞི་འདྲ་བོ་དེ་ད་ལྟ་བ་བཞག་དགོས་འདུག་ད་ལྟ་བའི་རྣམ་ཤེས་དེ། མ་འོངས། ད་ལྟ་བའི་རྣམ་ཤེས་ལ་ལྟོས་ཏེ་འབྱུང་འགྱུར་དེ་མ་འོངས་པ། ད་ལྟ་བའི་རྣམ་ཤེས་དེ་ལ་ལྟོས་ཏེ་འདས་པ་དེ། ད་ལྟ་བའི་རྣམ་ཤེས་དེ་ལ། ལྟོས་ཏེ་སོང་ཟིན་པ་དེ་ལ་འདས་པ། ལྟོས་གཞི་ད་ལྟ་བ་རེད་བ། དེ་ཡིན་དུས་ག་ལ། ཕན་ཚུན་ལྟོས་གྲུབ་ཡིན་ཚར་བའི་རྗེས་ལ་རང་བཞིན་གྱིས་གྲུབ་པ་མིན་པ་ཅིག་གསུངས་ཡོད་རེད། རེད་བ། གྲུབ་མིན་ཉིད་ཅེས་དམ་པ་རྣམས་ཀྱིས་གསུངས། རེད་བ། ལྟོས་ནས་གྲུབ་པ་དེ་རང་བཞིན་གྱིས་གྲུབ་མེད་ཟེར་དུས་ད་ང་ཚོ་རང་བཞིན་གྱིས་གྲུབ་པ་འགོག་ཡག་ཡོད་ན་མེད་ན་ལྟོས་གྲུབ་ཀྱི་ཐོག་ནས་གྲུབ་དགོས་པ་རེད་བ། རང་བཞིན་གྱིས་གྲུབ་པ་ཟེར་གྱི་ཡོད་རེད་བ། རང་བཞིན་གྱིས་གྲུབ་པ་ཟེར་ཡ་དེ་འགོག་ཡག་དེ་ལྟོས་ནས་གྲུབ་པ་རེད་འདུག་བ་ཟེར་བཀག་དགོས་ཀྱི་ཡོད་རེད་བ། ལྟོས་ནས་གྲུབ་པ་ཡིན་ཙང་རང་ངོས་ནས་གྲུབ་པ་ཡོང་ཤེས་ཀྱི་མ་རེད་ཟེར་ལབ་རེད་བ། ད་དེ་ར་ག་རེ་ཟེར། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་འགྲེལ་པ་བུདྡྷ་པཱ་ལི་ཏ་ནང་ལ། ངོ་བོ་ཉིད་ཀྱིས་གྲུབ་ན་རྒྱུ་དང་། ངོ་བོ་ཉིད་ཀྱིས་གྲུབ་ན། ད་ག་རེ་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན་བློས་བཏགས་པ་ཅི་ཞིག་བྱ་ཟེར་གྱི་ཡོད་རེད། བློས་བཏགས་པ་ཅི་ཞིག་བྱ་ཟེར་གྱི། འོ་བྱས་ཙང་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན་བློས་བཞག་པ་ལ་བློས་ཕར་བཏགས་པ་ལ་དགོས་པ་མི་འདུག་བ། ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན་རྒྱུའི་སྟོབས་ཀྱིས་སྐྱེས་པ་རེད་ཟེར་ཡ་དེ་བཞག་མ་ཤེས་པ་ཅིག་ངོ་བོ་ག་རེ་ཟེར་བ་ད། ངོ་བོ་ཉིད་ཀྱིས་གྲུབ་ན་བློས་བཏགས་པས་ཅི་ཞིག་བྱ་གསུང་ཡས། འོ་ད་དེ་ཚོ་གཅིག་པ་རེད་འདུག་དེ་ཡིན་དུས་ག་ལ། ངོ་བོ་ཕན་ཚུན་ལྟོས་ནས་གྲུབ་པ་ཡིན་ན་ངོ་བོ་ཉིད་ཀྱིས་གྲུབ་པ་མིན་ཅིང་དམ་པ་རྣམས་ཀྱིས་གསུངས་ཟེར་དུས་ག་ལ་དམ་པ་ཟེར་དུས་སྔོན་བྱུང་གི་ད། མགོན་པོ་ཀླུ་སྒྲུབ། སངས་རྒྱས་བསྐྱངས། འོ་ད་དེ་ནས་ཡར་སོང་ནས་སངས་རྒྱས་ཀྱི་བཅོམ་ལྡན་འདས་རེད་བ། སངས་རྒྱས་བཅོམ་ལྡན་འདས། རེད་བ། དེ་ཡིན་དུས་ག་ལ་དམ་པ་རྣམས་ཀྱིས་གསུངས་ཟེར་ཡང་དམ་པ་ཡ་གི་མཐའ་གཏུགས་བྱས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས། ད་ཡང་གསུང་སྟངས་འདི་ག་རེ་ཟེར་ན་ང་ཚོ་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ནང་ཡོད་རེད་བ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ། ཐ་དད་དུ་མེད་དུ་ཉིད་མེད། སྤྲོས་པ་ཉིད་ཞི། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་ཟེར་ཡ་དེ་གསུང་གི་རེད་བ། ད་དམ་པ་རྣམས་ཀྱིས་གསུངས་ཟེར་ཡ་ད་དེ་ཚོ་དམ་པ་དེ་ཡ་གི་སངས་རྒྱས་ལ་སྦྱར་བས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མཆོད་བརྗོད་མགོན་པོ་ཀླུ་སྒྲུབ་ཀྱི་རྩ་བའི་མཆོད་བརྗོད་ནང་ལོགས་ལ་ག་རེ། རྟེན་འབྲེལ་འགག་སོགས་བརྒྱད། འགག་སོགས་བརྒྱད་དེ་བརྟེན་ནས་བྱུང་བ་ཡིན་པའི་རྒྱུ་མཚན་གྱིས་ལྟོས་ནས་གྲུབ་པ་དེ་བཀག་གི་ཡོད་རེད། དེ་འདྲའི་ལྟོས་ནས་གྲུབ་པ་དེ་དགག་ཡག་གི་ཐབས་ལ་གསུངས་བཞག་པ་དེ་རྟེན་འབྲེལ་དེ་རེད་ཟེར་ནས། རྟེན་འབྲེལ་དེ་རེད། རྟེན་འབྲེལ་ཡིན་ཙང་ད་རྟེན་འབྲེལ་གསུང་མཁན་གྱི་བཅོམ་ལྡན་འདས་ལ་ཕྱག་འཚལ་ལོ་གསུངས་མ་རེད། དེ་ཡིན་དུས་ཀྱི་རྟེན་འབྲེལ་གསུང་མཁན་གྱི་སྟོན་པ་བཅོམ་ལྡན་འདས་ལ་གསུངས་ད་ཕྱག་འཚལ་བ་དེ་བཤད་ཀྱི་ཡོད་རེད་བ། དམ་པ་དེ་ལ་ཕྱག་འཚལ་ལོ། བྱས་ཙང་རྟེན་འབྲེལ་ཟེར་ཡག་གི་ཚིག་དེ་གཉིས་ཀྱིས་རྟག་མཐའ་ཆད་མཐའ་གཉིས་ཀ་སེལ་འགྲོ་ཡ་གསུང་གི་ཡོད་རེད་བ། བརྟེན་ནས་བྱུང་བ་ལབ་དུས་ལྟོས་ནས་གྲུབ་པ་དེ་བཤད་ཡོང་དུས་ག་ལ་མ་ལྟོས་ནས་གྲུབ་པ་དེ་བཀག་གི་ཡོད་རེད། བྱུང་ཞེས་པའི་གི་མེད་པ་མ་ཡིན་པ་ཡོད་པ་ཞིག་བཤད་ཀྱི་ཡོད་པ་ཡིན་དུས་རྟེན་འབྲེལ་གྱི་ཚིག་དེ་གཉིས་ཀྱིས་རྟག་ཆད་ཀྱི་མཐའ་གཉིས་སེལ་ཟེར་ཡོད་རེད་བ། རྟག་ཆད་ཀྱི་མཐའ་གཉིས་སེལ་བའི་གི་ད་སྒྲ་ཆགས་ཏེ་ཡོད་རེད་བ། རྟེན་འབྲེལ་ཞེས་པའི་སྒྲ་དེ། འོ་ད་དེ་ད་དེ་འདྲ་ཞིག་གསུང་གི་ཡོད་ས་རེད་བ། གྲུབ་མིན་ཉིད་ཅེས་དམ་པ་རྣམས་ཀྱིས་གསུངས། འོ་ད་དེའི་གཞུག་ལ་རྩ་བ་ཚིག་རྐང་པ་གཉིས་འདྲ་བ་ཞིག་འདུག་བ་དེ། གལ་ཏེ་འགགས་པས་ནུས་མེད་ལས་གྱུར་ན། གཞན་གྱི་ནུས་པ་ལས་གཞན་འབྱུང་བར་འགྱུར་ཟེར། ད་དེ་གི་ག་རེ་གསུངས་འདུག་སེམས་ཙམ་པས་གི། རྣམ་ཤེས་ད་ལྟ་འགག་སྐྱེ་བཞིན་པ། སྐྱེ་ཚར་རྒྱུ་འགག་རྒྱུ་ཅིག་འགག་བཞིན་པ་ཅིག་ཡོད་རེད་བ། ད་དེ་ག་འདྲས་སེ་འགག་ཡོད་ལབ་ན་ཀུན་གཞི་རྣམ་ཤེས་སྟེང་གི་བག་ཆགས་ཤིག་བཞག་བག་ཆགས་བཞག་པ་དེ་གི་རྣམ་ཤེས་བག་ཆགས་བཞག་པ་ལ་བརྟེན་ནས་རྣམ་པར་ཤེས་པ་འགག་པའི་གི་ནུས་པ་དམན་པ། ད་བག་ཆགས་བཞག་བཞག་པ་ཅིག་ཡོད་རེད་བ། ད་འགག་ནའི་འདྲ་སྐྱེ་ཡ་ཡིན་ནའི་འདྲ་གང་ལྟར་སྐྱེ་བའི་གི་ཆ་སྐྱེ་ཡ་དེ་ཡང་བག་ཆགས་ཀྱི་སྟོབས་ཀྱིས་སྐྱེ་ཡ། འགག་ཡ་དེ་ཡང་བག་ཆགས་ཀྱི་སྟོབས་ཀྱིས་འགག་འགྲོ་ཡ་ཅིག་བཤད་ཀྱི་འདུག་བ། ད་བག་ཆགས་ཀྱི་ནུས་པ་ལ་བརྟེན་ནས་ཀུན་གཞིའི་རྣམ་ཤེས་ཀྱི་སྟེང་དུ་བག་ཆགས་བཞག་བཞག་པ་དེ་གི་ནུས་པ་ལ་བརྟེན་ནས་རྣམ་ཤེས་ད་ལྟ་སྐྱེ་བཞིན་པ་སྐྱེ་ཚར་རྒྱུ་དེ་འགག་ཡ་དེ་ཡང་ནུས་པ་དམན་ནས་འགག་འགྲོ་ཡ། དེ་འདྲ་ཞིག་འགག་པ་ཡིན་ནའི་འགག་པའི་ཆ་ཡིན་ནའི་ནུས་པ་དམན་པའི་རྐྱེན་ནས་འགག་འགྲོ་ཡ། བག་ཆགས་དམན་པའི་ཐོག་ནས་འགག་ཡ་ཅིག་དང་སྐྱེ་ཡ་དེ་ཡང་ནུས་པ་དམན་པའི་བག་ཆགས་དམན་པའི་ཐོག་ནས་སྐྱེ་འགྲོ་ཡ་ཅིག་བཤད་ཀྱི་ཡོད་པ་ཡིན་དུས་དེ་འདྲ་བཞག་པ་ཡིན་ན། ད་ཀུན་གཞིའི་རྣམ་ཤེས་ཀྱི་སྟེང་གི་བག་ཆགས་རྒྱས་མ་རྒྱས་ཀྱི་ཐོག་ནས་འབྲས་བུ་འགག་པ་དང་སྐྱེ་བ་བཞག་པ་ཡིན་ན་འདི་འགྲིག་གི་མི་འདུག་རེད་བ། དེ་འདྲ་ཅིག་བྱུང་བ་བཞག་པ་ཡིན་ན་བག་ཆགས་འགག་པ་བག་ཆགས་དམན་པ་ལ་ནི་འགག་འགྲོ་ཡ་ཅིག་དང་བག་ཆགས་དམན་པ་ལ་སྐྱེ་འགྲོ་བ་ཞིག་བཞག་པ་ཡིན་ན་དེ་ནི་སྐྱོན་ག་རེ་ཡོང་རེད་ཟེར་ན། རང་བཞིན་གྱིས་གྲུབ་པའི་གི་གཞན་གཅིག་ནས་དེ་ནི་རང་བཞིན་གྱིས་བྱུང་བའི་ནུས་པ་རང་བཞིན་གྱིས་བྱུང་བའི་གི་རྒྱུ་མེད་རྐྱེན་མེད་ཀྱི་རང་བཞིན་བྱུང་བའི་གི་རྣམ་ཤེས་གཅིག་ནས་དེ་ནས་རྣམ་ཤེས་གཞན་འབྱུང་བར་ཐལ་བའི་སྐྱོན་དེ་ཡོང་གི་རེད། རེད་བ། བག་ཆགས་དམན་པ་གཅིག་ནས་རྣམ་ཤེས་འགག་འགྲོ་ཡ། རྣམ་ཤེས་སྔ་མ་འགག་རེད་བ། ཕྱི་མ་བག་ཆགས་དམན་པ་ལ་བརྟེན་ནས་སྐྱེ་འགྲོ་ཡ། འོ་ད་དེ་འདྲས་ཀྱི་བག་ཆགས་དམན་མ་དམན་ཐོག་ནས་བཤད་བསྡད་པ་ཡིན་ན། ད་རང་བཞིན་གྱིས་གྲུབ་པའི་གི་གཞན་གཅིག་ནས་རང་བཞིན་གྱིས་གྲུབ་པའི་གི་ད་རང་བཞིན་གྱིས་གྲུབ་པ་གཞན་གཅིག་ནས་རང་བཞིན་གྱིས་གྲུབ་པའི་གཞན་གཅིག་འབྱུང་བར་ཐལ་བའི་སྐྱོན་དེ་ཡོང་གི་འདུག་ལབ་དུས་གཞན་གྱི་ནུས་པ་ལས་གཞན་འབྱུང་བར་འགྱུར། འོ་ད་དེ་བར་དུ་ཚིག་རྐང་དེ་བར་དུ་རེད་བ། ཚིག་རྐང་པ་གཉིས་དེ་ད། འོ་རྐང་པ་གཉིས་དེ་བར་དུ། འོ་ད་དེ་རིང་གི་ཚོད་དེ་དེ་བར་དུ་བཞག་རེད་བ།